ཨོ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས། Good morning. ད་དེ་རིང་འདུག་བྱས་ནས་མར་ཐོན་ཡ་རེད་རོ། ཨ་ནི་ང་ཚོ་ལ་ད་མེ་འཁོར་རེད་ར་མོ་གནམ་གྲུ་རེད་ར་མོ་ད་བྷས་རག་ད་མཐའ་མ་དེ་ལ་ད་ད་ཞོགས་ཇ་ཞིག་ཉོ་བར་འགྲོ་ཡིན་རོ། འདི་ནས་ཕར་ཆུ་ཚོད་14་བྷས་ནང་འགྲོ་རོ། སོ། ཨོ་ཁེ། ཇ་དམ་འདི་ཁྱེར་བ། ནང་ཇ་བླུག་ཡ་མེད་ད་ཇ་བ་ཇ། ད་འགྲོ་ཡོད་ད། འདི་ཧ་གོ་ར་ང་ཚོ་ཨེམ་ཊེག་གི་ཀ་སི་ནོ། ཨོ་ཁེ། ད་དགའ་ལྡན་ཤར་རྩེ་ནས་ཉོས་ཡིན་པ་བག་ལེབ་ད་དེ་ཚོ་པེག་ཕྱིན། ད་ཁ་ཐུག་མར་འགྲོ་རོགས་རུམ་ན། ཨོ་ཁེ། ད་ང་ཚོ་ག་ང་གཉིས་དེ་དགའ་ལྡན་ཤར་རྩེ་འདི་སྒོ་ང་ཡོད་ད་དེ། ཨ་ལུ། སྒོ་ང་། ཤིང་པེག་ཁྱིན་ཁྱི་ལེན་པ། ད་འདི་ཟ། ཨ་ནི་ཤར་རྒྱག་ནག་འགྲོ་ཡོད་ད། ང་ཆུ་ཚོད་8་པ་ཟིན་འགྲོ་དོ། ཆུ་ཚོད་འདི་ཟ་བ་ད་འགྲོ་ཡོད་རོ། ཨོ་ཁེ། ད་འདི་ཟ་བ་ད་ཨ་ནི་འགྲོ་ཡོད་རེད་རོ། ཨ་ནི་ཁ་སང་ང་ཚོ་ད་ལྟ་ཡིན་ཡ་ཊྲེན་ལ་ཧོབ་ཕྱིན་བསྡད་བསྡད་པ་ད་ངོ་། རེ་བ་ཤུགས་ཆེན་པོ་བྱས་ནས་རག་ཡ་ཅན་སི་ཁོ་རེ་མི་འདུག་ཝེ་ཊིང་ལིསི་ཊི་200་ཟ་ནས་80་ཆགས་སོང་། ཨ་ནི་80་བྱས་ན་ག་དེ་འགྲོ་ཡ་ཁོ་རེ་མི་འདུག་རོ། སོ་ང་ཚོ་ད་ལྟ་ད་མཐའ་མ་གི་ཐག་གཅོད་དེ་ལ། ད་ང་ཚོ་གི་སྤྱི་སྤྱོད་རླངས་འཁོར་ལ་འོ་ར་བྷས་ནང་འགྲོ་ཡ་ཆགས་སོང་ར། བྷས་དེ་ཡ་སི་ལི་པར་ང་ཚོ་གི་ལྟོ་ཞིག་ཊི་ཀེ་ཊི་མི་རེ་རེ་ལ་ག་ཚོད་སྤྲད་ར། 3000། 3400་རེད། 3400་བྷས་ལ་རོ། ཨ་ནི་ཡིན་ནའི་ཡག་པོ་བསམ་བློ་ཞིག་བཏང་འདུག་མ་ཉལ་ཡ་ཡོད་རོ། ཨ་འདི་ནི་མ་ལམ་ཁ་ད་ཁ་ཐུག་རོ། ང་ཚོ་ཊྲེན་ལ་འགྲོ་ནས་གཅིག་པ་ད་རོ། ད་འདི་ནི་ང་ཚོ་ད་ལྟ་ཀ་ཤི་མི་རི་གེ་ཊི་བར་དུ་འགྲོ་དགོས་འདུག་རོ། འགྲོ་ཨ་ནི་ཕར་ཕྱོགས་ནས་ཁ་ཐུག་འགྲོ་ཡ་རེད་ཤག་ཨ་ནི་མཚན་གྱི་ཆུ་ཚོད་11་དང་ཕྱེད་ཀ་ལ་སླེབས་ཀྱི་འདུག་རོ། ལགས་སོ། ཨ་ནི་ད་འདི་ལྟར་རོ། ཨ་ནི་འགྲོ་ཡ་རེད་ད། ཨོ་ཁེ། ད་ང་ཚོ་ད་ཨའི་ཨེས་བི་ཊི་ལ་འགྲོ་ཕྱིན་ནས་འགྲོ་བསྡད་ཡོད་རོ། ཞོགས་ཀའི་ཆུ་ཚོད་9་དང་སྐར་མ་10་གི་བྷས་རེད་དོ། སོ་ང་ཚོ་ད་ལྟ་ཆུ་ཚོད་8་པ་རེད་ཤག་རོ། ཨ་མ་ད་ལྟ་ཞོགས་ཀའི་ད་ལྟ་དེང་སང་གི་ད་ལྟ་ཕྱི་ཟླ་3་པ་གི་གནམ་གཤིས་འདི་ལྟ་བུ་སྐྱིད་པོ་ཞེ་པོ་འདུག་རོ། ཅ་ལག་རྒྱབ་དེར་བཞག་ཡིན་པ། ད་ང་ཚོ་ཡང་དེ་ཇར་ནི་གསར་པ་དེ་འགོ་བཙུགས་ད་རོ་ག་ད་དེ་རིང་སྤྱི་ཟླ་3་པ་ཆགས་ཡོད་མ་རེད་ག་ད་རིང་ཉི་ཤུ་རྩ་8་རེད། སང་ཉིན་ནས་རེད། སང་ཉིན་ནས་རེད། ལགས་སོ། ཨ་ནི་ང་ཚོ་གི་ད་ལྟ་མོ་ཊ་དེ་ཨེ་སི་སི་ལི་པར་རེད་རོ། ཨ་ངེད་ཀྱི་ལག་ཤི་མི། ལག་ཤི་མི་རེད་ཅེས་རེད་རོ། ངེད་ཀྱི་རྣམ་པ་ཚོ་ལ་མོ་ཊ་ག་འདྲ་ཡོད་མེད་ངས་སྟོན་དགོས་རོ་ནང་ལོགས་ལ། ཨོ་ཁེ། ད་ང་ཚོ་འགྲོ་འདོད་རོ། ཅ་ལག་འདི་ཁྱེར་ནས། ཨའི་ཨེས་བི་ཊི་རྫིག་པོ་བཟོས་འདུག་ད་རྒྱུན་རིང་པོ་ཅིག་སླེབས་རོ། ད་སྟོན་དགོས་རོ་རྣམ་པ་ཚོ་ལ། དེ། རྫིག་པོ་བཟོས་ཡོད་དོ། ཨའི་ཨེས་བི་ཊི། ད་ང་ཚོ་ཀའུན་ཊར་53་ཀའུན་ཊར་ལ་འགྲོ་ཡ་རེད་དོ། ཨོ་ཁེ། ད་ང་ཚོ་ད་ལྟ་མོ་ཊ་སྒུག་བསྡད་ཡོད། ད་ལྟ་མོ་ཊ་ཆུ་ཚོད་9་དང་སྐར་མ་15་འགྲོ། ད་ལྟ་8་དང་ཕྱེད་ཀ་ཟིན་གྱི་ཡོད་དོ། སོ་མོ་ཊ་སླེབས་ཡ་དེ་ང་ཚོ་གི་ཀའུན་ཊར་53་ཀའུན་ཊར་ལ་སླེབས་ཀྱི་འདུག་ད་འདུག་ཕྱིན་ནས་ངལ་གསོ་རྒྱག་བསྡད་བསྡད་ཡོད། ཨ་མ་བྷས་ང་ཕལ་ཆེར་ལོ་མང་པོ་རྗེས་ལ་ཨ་ནི་བྷས་སི་ཊེ་ཤན་ད་ལྟ་ཨའི་ཨེས་བི་ཊི་དེ་སླེབས་རོ། ཧང་སང་འགྱུར་བ་དེ་ཞིག་སྔོན་མ་ང་ད་ལྟ་སློབ་གྲྭ་ལས་བྱེད་ཡིན་དུས་སྐབས་སུ་ལ་ང་བྷས་ད་ལྟ་ཧ་རི་ཡ་ན་བྷས་ཞིག་འདུག་ཨ་ནི་ད་ད་ལྟ་དེ་སླེབས་རོ། ཨ་མ་ད་ད་དཔེ་རྫིག་པོ་ཞེ་པོ་བཟོས་ཤག་འདུག་ཧང་སང་རྫིག་པོ་བཟོས་ཤག་ཨའི་ཨེས་བི་ཊི་འདུག་ད་འདི་ལྡི་ལི་ག་ཅིག་ད་ལྟ་ཨའི་ཨེས་བི་ཊི་འདི་ཕལ་ཆེར་རྒྱ་གར་རྒྱལ་ཡོངས་ནང་ལོགས་འགྲོ་གི་ཡོད་རེད། ད་ལུང་པ་ག་པར་ཡིན་ནའི་ད། ཁྱོད་རང་རྒྱ་གར་གྱི་ཀོ་ན་ཀོ་ན་ལ་འགྲོ་གི་ལེགས་དོ། བྷས་ད་ག་རང་རེད་ད། འདི་ནི་འགྲོ་གི་ཡོད་རེད་ད། Delhi is the center of རོ། འོ་འདི་རེད། ལགས་སོ། ཨ་ནི་ད་ལྟ་ཏོག་ཙམ་ངལ་གསོ་བརྒྱབ་རོ། ཨ་ནི་ང་ཚོ་གི་མོ་ཊ་འདི་ད་ལྟ་ཝ་ར་ཎ་སི་ག་ཅིག་མོ་ཊ་འདི་རེད་རོ། ཨ་ནི་དེ་ལ་ད་ལྟ་ཕལ་ཆེར་བྷས་ཨོས་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་གི་བྷས་རེ་མི་རེ་རེ་ལ་སྒོར་མོ་3000་ཙམ་སྤྲད་རོ། འོ་དེ་རེད། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོ། ངེད་ཀྱི་ཇར་ནི་འདི་ཝ་ར་ཎ་སི་གི་ཇར་ནི་འདི་ངས་སྟོན་རོ། འདི་གི་ནང་ལོགས་ལ་གཙོ་བོ་འདི་ངེད་ཀྱི་བརྙན་ཐུང་བཟོས་བྱས་ནས་རྣམ་པ་ཚོ་ཡར་འགྲོ་ཡ་ཡོད་པ་ནས་ཡང་མཇུག་མ་སླེབས་ཡ་ཡིན་ན་ད་ང་ཚོ་ནང་བཞིན་ཡང་ཆགས་སྲིད་པ་རོ། གནམ་གྲུ་མ་རག་ཊྲེན་ནས་མ་རག་ཨ་ནི་མོ་ཊ་ཆུང་ཆུང་དེ་ནི་གོང་ཆེ་དྲགས་རེད། གནམ་གྲུ་སྐས་མཚམས་ལ་གཏོང་བ་ན་གོང་ཆེ་དྲགས་རེད་བ། ད་དངུལ་ཡོད་མཁན་འདྲ་བོ་ཡིན་ན་ད་སེམས་ཁྲལ་ཡོད་མ་རེད་ད། ད་དངུལ་དེ་བ་ཇེཊ་སྒང་འགྲོ་དགོས་བསམ་ན་ཨ་ནི་ད་ལྟ་བྷས་རང་རེད་རོ། བྷས་ཀྱི་ཨོབ་ཤན་ཧང་སང་མང་པོ་འདུག་བྷས་ཞོགས་ཀའི་བྷས་ཞེ་དྲག་མི་འདུག་ར། ཞོགས་ཀའི་བྷས་གཞན་པ་དགོང་དག་ག་ཅིག་བྷས་མང་པོ་ཞིག་འདུག་ང་ཚོ་ཨ་ནི་ཞོགས་ཀའི་རང་ག་ཅིག་འགྲོ་ཡ་ཆེ་ཡིན་པ། ལགས་སོ། བྷས་ཐེབས་ཆག་ཅིག་སླེབས་སོང་། སིང་གལ་སིཊ་དེ་འདྲ་འདུག་ཌབ་བལ་སིཊ་དེ་འདྲ་འདུག་ད་སོ་སོ་ཞེས་ཉན་འདོད་རེད་ལེ། མགོ་ལ་ ལ་འདི་བཀབ་ག་ག། མགོ་འདྲི་ས་རེད། མ་རེད་ཤོལ་འདི་བཀབ། ད་ང་ཚོ་ད་ལྟ་མོ་ཊ་བཏང་མཁན་ལ་སྐད་ཆ་དྲིས་ཡིན་པ། ཆུ་ཚོད་12། མཚན་གྱི་ཆུ་ཚོད་12ལ་སླེབས་འདུག་ཨ་ག། པ་འདི་ཟ་ཁང་འདི་ལ་ལག་པ་དང་། ཨོ་ཆུ་ཚོད་9པ་ལ། ཆུ་ཚོད་9པ་ལ་9 དང་སྐར་མ་10ལ་འདི་ནས་ཐོན་ཡ་རེད་ཤག་ཨ་ནི་མཚན་གྱི་ཆུ་ཚོད་12ལ་སླེབས་ཀྱི་འདུག་ར། སོ་ང་ཚོ་ད་ལྟ་ཕ་ཟ་ཁང་འདི་དགོན་པ་ག་ཅིག་མགྲོན་ཁང་གཉིས་གསུམ་ཅིག་འདུག་ར། དེ་ལྟ་ར་གི་ཁོར་ཅང་སོང་མི་འདུག་སོ་ང་ཚོ་ད་ལྟ་ག་རི་མ་ལབ་ཡ་ཞིག་འདུག་ངས་རྗེས་ནས་ནམ་བར་དེ་བཞག་གོ་ར། རྣམ་པ་ཚོ་ཡང་ཨེ་མར་ཇེན་སི་བེད་སྤྱོད་ཡོད་པ་ཡིན་ན་ར། མ་རེད་ག་འདི་ཨེ་སི་འདུག་རླུང་བུ་གྲང་མོ་ཨ་མ་སྐྱིད་ཡོད་ལ། ག་ག་ནེ་པཱལ་ལ་བ་སི་འདྲ་ཡོད་ན། འདི་མེད་རེད་ཆེ། ཡོད་རེད་ལབ་ཡི་འདུག་ར། ང་ནི་ཆེ་འགྲོ་མ་ཡིན། ཨ་དེ་སོ་སོ་ཞིག་ཉན་འདྲ་ར། ང་ནི་དེ་སེན་ད་ཟེར་རེད་ར། ང་ཅིག་ད། དེ་ཨ་ཅེ་ཟླ་བ་ཡི་ད། आपका कौन सा है सर? མ་སྐྱེ་ལ། མི་སྐྱེ་ད། ཨ་མ་འདི་གཏོར་ར། ཨེ་སི་མ་ལི་ད་གྲང་སིང་ཆེ་ཟེར། ཨོ་ཁེ་ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ཟེར་ཞིག་ཨོ་ཨེ་སི་མུ་ཚུགས་སོ། སྒོར་མོ་མི་རེ་རེ་ལ་སྒོར་མོ་3000ཙ་ཙ་རུ། ང་གཉིས་ཀྲོ་ཀྲོ་མི་སྒོར་མོ་7000འགྲོ་སྲིད་ར། ཊེན་གཅིག་པ་ད་རེད་འདུག་ར། ཡང་འདི་ད་ཊེན་ལ་ད་གསང་སྤྱོད་ཡོད་རེད་ལབ་རྒྱུ་ཅིག་ར། ང་གསང་སྤྱོད་བཏང་ཡ་ཉོ་གི་འདུག་ངས་ཊེན་ལ། ཡོད་ད། ད་ཉན་རེད་ད་ག་ཨ་ན་ཁྱེད་ཊེན་ཞིག་གང་པོ་ཀྱང་འདོད། ག་ཀྱུ་ད། ཀྱུ་པིད། ཀྱུ་པིད་སྐའི། ག་ད་ག་གང་པོ་ཀྱང་ད། གང་པོ་ཀྱང་ད། རྐང་པ། ཁོའི་རྐང་པ་ཡ་རྒྱག་པར་རེད་རེད། ཨོ་ཁེ། ད་ཨ་ནི་ད་ཆུ་ཚོད་12ཏག་ཏག་རེད་ད། ནས་ཞོགས་ཀས་འདི་ཟ་ཟ་ཡིན་པ་ཡང་དགོང་ཁ་དུས་ཚོད་འཕྲོ་བརླག་འགྲོ་ན་རག་ག་འདི་ཊི་ཕིན་འདི་གང་ཚ་ཉབ་ཏོ་ཆགས། མོ་ཊ་ནང་འགྲོ་ནས་ཟ་ཡས་སོང་དེ་ཡོད་ཆེན་པོ་ད། ཨོ་འདི་སི་པེ་ཤལ་ལི་ཁྱོད་ཡང་ཟ་ན། ག་ཉབ་ཏོ། ཡོད་དེ་ད་ཡོད་ད་ཡོད། འདི་ནི་མ་ད་ལམ་ཁ་ཁ་ཐུག་རེད་ལ། ཉག་ཉོག་ཅན་མི་འདུག་བལ་ཡུལ་འགྲོ་ས་ལམ་ཁ་ད་ག་རང་ཆགས་གོ། ང་ཚོ་བལ་ཡུལ་ལམ་ཁ་ཕྱེད་ཀ་འགྲོ་གོ་ར། ཨ་ལ་རྐང་པ་ཕེབས་སེ། ང་ཚོ་ཨེམ་ཊི་ནས་འདི་ཉོས་པ་གཡག་ར་ལ་སི་པན་ཞིག་འདུག་ར། ཨ་མ་ཡ་ཞིམ་པོ་འདུག་སྒོར་མོ་380རེད་ད་ག་ཞིམ་པོ་འདུག་ད། དེ་གཞུག་མ་རྣམ་པ་ཚོ་ཨེམ་ཊི་འགྲོ་དུས་སྐབས་སུ་དེ་ཅི་མི་ཅི་ཉོས་ལོ། ཊྲའི་བྱེད། ཊྲའི་བྱེད། ང་ཚོ་ད་ཞིམ་པོ་ཤོག་ཤ་བི་ལི་ཡག་པོ་འདུག་ཨ་ནི་སི་པན་མང་པོ་མི་འདུག་ཨ་ག་སི་པན་མང་པོ་ཡོད་ན་ས་ཐོན་མི་འདུག་ཨོ་ཁེ། ད་ང་ཚོ་བཱས་འདིར་ད་དེ་སི་ལི་པར་ད་བཱས་དཔེ་ཡག་པོ་འདུག་ར། ད་ང་ཚོ་དེ་ཁ་ལག་ཟ་ས་ཉིན་གུང་ཁ་ལག་ཟ་ས་བཀག་སོང་། ད་ཆུ་ཚོད་ག་ཚོད་རེད། ཆུ་ཚོད་2པ་ཏག་ཏག་བཀག་སོང་། ད་དེ་ས་ཆ་ག་བ་ཡིན་མིན་ཧ་གོ་མ་སོང་ད། ད་འདྲེ་འགྲོ་འདུག་ར་ག་ཨ། ཨོ། ཨོ་ཁེ། ད་དེ་ཁ་ལག་ཟ་ས་བཀག་སོང་། ང་ཚོ་ད་ཁ་ལག་ཟ་འོང་མི་འདུག་ཞོགས་ཀས་ད་ལྟ་པུ་རི་དང་དགའ་ལྡན་ཤར་རྩེ་ནས་པུ་རི་དང་དེ་ཚོ་པེག་བྱས་ཡིན་པ། དེ་ཚོ་ཟ་ཡིན་པ། གྲོད་ཁོག་ཏག་ཏག་རྒྱག་ད་ཚ་བ་འདུག་ད་རྣམ་པ་ཚོ། དཀོན་མཆོག་ངས་ཌིག་རི་ག་ཚོད་འདོད་ལྟ་བར་བ། ལ་ཌིག་རི་31རེད་ཤག་ཌིག་རི་31། Oh my god. ཨོ་ཨི་ཊ་ཝ། ད་ལྟ་ང་ཚོ་ཆུ་ཚོད་ག་ཚོད་འགྲོ་གི་འདུག་ལྟ་བར་བ། ལོ་ཀེ་ཤན་ཊེམ་པལ་བར་དུ་བཟོ་ཡོད་ན། ཆུ་ཚོད་8། ཆུ་ཚོད་8ལ་ན་གལ་སྲིད་ད་ལྟ་འགྲོ་བ་ཡིན་ན་ཆུ་ཚོད་10པ་རེད། ད་ཡང་ཁ་ལག་ཟ་ཡ་འདུག་ད་ནི་བཀག་རོགས། ཆུ་ཚོད་12ལ་ཟ། ཨོ་ཁེ། ད་ལྟ་བཱས་ལ་འདུག་བྱས་ནས་འགྲོ་བསྡད་ཡོད་ར། ད་ཅི་ཞོགས་ཀས་ཏིས་གཉིད་ཤོར་སོང་། དེ་དེའི་རྗེས་ལ་གཉིད་ཞེ་དྲག་ཤོར་མ་སོང་ཡ། སོ་རྣམ་པ་ཚོ་ལ་ངས་འདི་ལབ་འོ་བསམ། ད་ང་དང་ངའི་སྐྱེ་དམན་ར། ཨ་ནི་ང་གཉིས་ད་ལྟ་བར་དུ་གནས་མང་པོ་མཇལ་ཡོད་རེད་ད། ཕ་ཡུལ་ལ་གནས་མང་པོ་མཇལ་ཡོད་རེད། གནས་ས་རྩ་ཆེན་པོ་དེ་འདྲ་འགྲོ་ཡོད་རེད། ཨ་ནི་ད་ག་བ་ལ་འགྲོ་ནས་ང་གཅིག་ག་རེ་ཚོར་གི་འདུག་ལབ་གི། ད་ང་ཚོ་གནས་མང་པོ་མཇལ་བར་འགྲོ་རོགས། གནས་སླེབས་ཀྱི་ས་ཆ་ཅིག་ཡོད་རོགས། འདི་མ་སླེབས་སྔོན་ནས་བར་ཆད་མང་པོ་ཡོང་གི་རེད་ལབ་གི་འདུག་ངས་ད་ངས་བདེན་པ་འདྲ་བོ་ཞིག་མཐོང་སོང་རོགས། ག་ཅི་ལབ་ན། ད་གནས་ད་ལྟ་མཇལ་ཁ་འགྲོ་ཡོད། ད་ང་ཚོ་འདི་བར་དེ་ལ་ཧོ་ལི་ཁེལ་ཡོད་རེད། ཧོ་ལི་ཁེལ་ཡོད་རེད་ད། གནམ་གྲུ་ནི་གོང་ཧང་སང་ཡ་ཆེན་པོ་རེད་རོ། ནམ་རྒྱུན་སྒོར་མོ་5000་6000་ཡིན་ན་ད་ལྟ་12000་13་རེད་རོ། ཨ་ནི་ཊེན་ནི་རག་གི་ཁོ་རང་མི་འདུག་རོ། ད་ལ་སི་ཐ་མ་ཐག་ཆོད་དེ་བྷ་སི་རེད་ད་རོ། ཡིན་ནའི་ལས་ད་ངེད་ཀྱི་ག་ལ་འོར་ད་ངེད་ཀྱི་འདི་ཐག་གཅོད་ཅིག་ང་གཉིས་ཀྱི་ལ་སི་མི་ནིཊ་དེ་ལ་ནི་ཐག་གཅོད་བྱེད་ད་ང་གཉིས་ཀྱི་བྷ་སི་ལ་འགྲོ་ཡི། ད་ཡིན་ནའི་ཐག་གཅོད་ཡག་པོ་བྱུང་སོང་རོ། སྡུག་ག་གས་བྱུང་མ་སོང་རོ། འོ་དེ་འདྲ་བོ་རེད། ད་གནས་ག་བ་མཇལ་ཁ་རེ་ནས་ཏིས་ཏིས་དེ་ཡང་བར་ཆད་འདྲ་བོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ངེད་ཀྱི་རྣམ་པ་ཚོ་ལ་ངེད་ཀྱི་ད་ག་ས་ད་ལ་ཉེ་འདྲ་བོ་ཅིག་འཕྲོ་སོང་རོ། འོ་དེ་རེད། ད་ངེད་ཀྱི་ཉེ་དེ་སྐྱིད་པོ་བྱས་ནས་རོ། ཨ་ནི་ང་དེ་ནི་མ་འདུག་བྱས་ནས་བིའུ་དེ་ཚོ་ལྟ་གི་ལྟ་གི་རོ། ཡ་མང་པོ་ཉལ་མི་འདུག་མང་པོ་ཉལ་རོ་ཡང་གཟུགས་པོ་དཔེ་ཉོབ་ཏོ་ཆགས་འགྲོ་གི་འདུག་རོ། ཨ་ནི་ཡང་བི་ཌིའོ་རྒྱག་མ་རག་ཅིག་ཡོ་ཞིག་གི་བྲོ་བ་མེད་གི་འགྲོ་ཆགས་འགྲོ་གི་འདུག་རོ། ད་ང་ཚོ་ད་ལྟ་ཕལ་ཆེར་ལག་ནའུ་འགྲམ་དེ་བ་ཅིག་ལ་ཡོད་ས་རེད། ངས་དུས་ནོར་མེད་ན་ད་ཅི་མེབ་ལྟ་རོ། ཨོ་ཁེ། ཟ་ཟ་ཏིས་གཉིད་ཤོར་སོང་། རྣམ་པ་ཚོ་ལ་ངས་ཅིག་བསྟན་འོང་རོ། དེ་ཝའོ། སན་སེཊ་ད་ཀེམ་ར་ནང་ལ་ག་འདྲ་མཐོང་གི་ཡོད་མེད་ཧ་གོ་མ་སོང་ད། ཀེམ་ར་ནང་ལོགས་ལ་འདི་བིའུ་འདི་ཡོ། འདི་བྱེད་ཐུབ་མི་འདུག་ག་ལ་འོར་ད། འདི་ཡག་པོ་སྟོན་ཐུབ་མི་འདུག་མིག་ད་ཀེམ་ར་ནང་ལ་རྦད་ལོགས་ཀ་རེད། མིག་ནང་ལ་ཡོད་ཡོད་སྙིང་རྗེ་མོ་མཐོང་གི་འདུག་ཝའོ། ག་འདྲ་སྙིང་རྗེ་མོ་འདུག་ད་ད་ལྟ་ཆུ་ཚོད་5་དང་སྐར་མ་55་རེད། ཆུ་ཚོད་6་པ་ཟིན་མི་འདུག་སྐར་མ་5་མ་གཏོགས། ཨ་མ་གི་གཉིད་ཡོད་རྒྱུ་ཞུ་ད་ད་དུང་ང་ཚོ་ཆུ་ཚོད་ག་ཚོད་འགྲོ་དགོས་འདུག་ལབ་ན། ཆུ་ཚོད་5། མཚན་ཆུ་ཚོད་11་11་ཕྱེད་ཀ་12་ལ་སླེབས་ཡ་རེད། ཏག་ཏག་ཁོ་རོ་ར། ཞོགས་ཀས་ཆུ་ཚོད་9་པ་ནས་ཐོན་རོ། ཡིན་ནའི་ལས་དཀའ་ལས་འདི་གམ་ཁག་མི་འདུག་ཏག་ཏག་ཁོ་རོ་རྡོག་ག་གཉིད་ཤོར་འདུག་ཏག་ཏག་ཁོ་གཉིད་ཤོར། ཡང་ང་གཉིས་སྐད་ཆ་འགྲོ་ཤེས་ད་ཅི་ཏག་ཏིས་རེད། ང་གཉིས་ད་སྤྲོ་རྩེ་ཕྱིན་པ། སྐྱིད་པོ་འདུག་ད་བིའུ་དེ་ཅིག་གཟིགས་རོགས་བྱེད་རྣམ་པ་ཚོ། ཨ་འདྲ་འདུག་རོ། ངས་ག་ཚ་པོ་བསྡད་དེ་ཤི། ཝའོ། བིའུ་དེ་ཨིན་ཇོའི་བྱེད་ནི་དེ་ཨ་འདྲ་དེ་ཤི། ཝའོ། རྒྱབ་ནས་ག་འདྲ་སྙིང་རྗེ་མོ་མཐོང་། སན་སེཊ་བིའུ་རེད་ད། སན་སེཊ་བིའུ། པར་ཅིག་རྒྱག་པ་འདི་སྐོར་ག་ཨོ་ཁེ། ད་དེ་ང་ཚོ་ཌི་ནར་ཟ་ས་ཆུ་ཚོད་7་དང་སྐར་མ་57་ལ་བཀག་སོང་ར། ད་ལི་འདི་ཌི་ནར་ལ་སྒོར་མོ་200་རེད་ཤག་དེ་བག་ལེབ་ཡག་པོ་འདུག་བག་ལེབ་ཀྲབ་ཀྲབ། མར་ཆུ་ཤིག་བག་ལེབ་ནང་ལ་ཡག་ག་ཨ་ནི་སབ་ཇི་དཱལ། ཨོ། ད་ལྟ་ཆུ་ཚོད་8་པ་རེད་ཤག་ད་ད་དུང་ཆུ་ཚོད་4་ནང་ལོགས་ལ་ནི་མགྱོགས་པོ་སླེབས་ས་རེད་ར། ད་ལྟ་ག་བ་ལ་སླེབས་འདུག་ལྟ་འོ་རོགས་ང་ཚོ་གི། ད་ལྟ་ང་ཚོ་ག་བ་ལ་སླེབས་འདུག་ལབ་ན། ས་ཆ་ད་མིང་ཧ་གོ་མི་འདུག་ཁྱད་མཚར་ཅིག་སླེབས་ཤག་པྲ་ཡག་གན་ཇི་སླེབས་འདུག་པྲ་ཡག་གན་ཇི། པྲ་ཡག་གན་ཇི། ཨོ་ཁེ། ད་ང་ཚོ་སླེབས་སོང་། ད་ད་ལྟ་བྷས་བཀག་ས་དེ་ད་ལྟ་པེ་ཊོལ་པམ་ཞིག་ལ་བཀག་སོང་། ད་དེ་ནི་ང་ཚོ་ཆུ་ཚོད་ཕྱེད་ཀ་རེད་ཤག་ར། ཨོ་ཊོ་མི་དེ་མགོ་ཏོ་གཡོ་ཡས་ཇོ། སྒོར་མོ་500་ལ་ཡས་ཇོ། དང་པོ་རྗེས་ནས་སྒོར་མོ་300་ལ་ཤེ་རིང་འགྲོ་ཡས་ཇོ། དེ་ང་ཚོ་ཤེ་རིང་འགྲོ་མེད་ལ་ཡིན་པ། ऑनलाइन करेगा या कैश? ཨོ་ཁེ། ལགས་སོ། ཕའི་ནལ་ལི་ང་ཚོ་ད་ཝཱ་ར་ཎ་སི་ལ་འདུག་སེ་འབྱོར་སོང་རོ། ཆུ་ཚོད་12་དང་སྐར་མ་37། ཞོགས་ཀའི་ཆུ་ཚོད་9་པ་ནས་ཐོན་ཡོད་ད། ཨ་ནི་ང་ཚོ་ད་ལྟ་ག་རི་མ་ཧོ་ཊེལ་འདུག་སེ་ནས་རག་སོང་། ང་ཚོ་ངོ་ཤེས་པ་རོགས་པ་ཅིག་བརྒྱུད་ནས། ཨ་ནི་མཚན་གཅིག་ལ་ད་ལྟའི་ཆ་ལ་སྒོར་མོ་1000་ལབ་ཀྱི་འདུག་ཁོང་ཚོ་གི་རོ། སོ་ངས་རྣམ་པ་ཚོ་ལ་ཏིས་ཕྱིན་ད་ལྟ་རུམ་འདི་སྟོན་དགོས་རོ། ཨ་མ་ག་ལེ་བར་ག་སྐད། ཐེབས་ཆག་ཅིག་འབྱོར་སོང་ད། གཅིག་ལ་ཧོ་ལི་རོ། ད་དེ་རིང་འདྲ་བོ་ཡིན་ན་ཏ་རིག་གཟའ་ཉི་མ་ཆགས་འོ། ཏ་རིག་1་རོ། རྗེས་ནས་ཡང་ཧོ་ལི་ལི་ར་འོ་དེ་ཚོ་ཊེན་ཐེབས་ཆག་ཅིག་ང་ཚོ་བྷས་ནང་སླེབས་ཡོད་དེ། ཌི་སི་ཤན་དེ་ཡག་པོ་ད་ཡག་པོ་བྱས་ཤག་དཀའ་ལས་འདི་གམ་སྟ་ཁ་མ་སོང་། བྷས་ཉལ་རོ། ལགས་སོ། ཨ་ནི་རྣམ་པ་ཚོ་ངེད་ཀྱི་ རུམ་ཊུར་ཐུང་ཐུང་ཅིག་བྱེད་པ་ར། ཨོ་ཁེ། ད་རུམ་འདི་རེད་རོ། ཨ་ནི་ཉལ་ས་ཌ་བལ་བེཌ་ཅིག་དང་ཨ་ནི་ཀིང་སའིཛ་བེཌ་ཡིན་པའི་སྐད་ཆ་ཡིན་ས་རེད། ད་འདི་ཅིག་འདུག་རོ། ད་ག་ར་ད་རུམ་སྒོར་མོ་1000་རེད། ཨ་ཡེ་དེ་བིའུ་སྐྱིད་པོ་བཟོས་ད། བིའུ་རྒྱབ་ལ་འདིར་ད་ག་རེ། སི་སའིཌ་བིའུ་རེད། སི་སའིཌ་བིའུ་འདུག་ཚ་བོ་འདུག་ཨ་ནི་གསང་སྤྱོད་རྒྱ་ཆེན་པོ་ཡག་པོ་འདུག་རོ། ལགས་སོ། ཨ་ནི་བརྙན་ཐུང་འདི་འདི་གམ་སོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ལ་ཐུག་དགོས་རོ། ཨ་ནི་སང་ཉིན་ག་རེ་ག་རེ་བྱེད་ཡོད། དམིགས་བསལ་གྱི་འཆར་གཞི་ཞུ་ཞུ་ད་ཡོད་མ་རེད། ད་ང་ཚོ་ཝཱ་ར་ཎ་སི་ནང་ལོགས་ལ་སྔོན་མ་འདྲ་བོ་ཆ་བཞག་ན་ང་ཨེགས་པི་ལོར་ཞེ་དྲག་བྱས་རག་མ་སོང་། ད་ད་ལན་ཨ་ནི་ཏིས་ཅིག་སྔོན་མ་ལས་ཏིས་ཅིག་སྔོན་མ་ང་ཚོ་གྷཱཊ་ལ་ཨ་སི་གྷཱཊ་འགྲོ། ཨ་ནི་ང་ཚོ་གི་དེ་གནས་མཇལ་ས་ཡོད་རོ། མཆོད་རྟེན་དེ་ཚོ་འགྲོ་ཤག་རོ། ད་ད་ལན་ང་ཚོ་ཡང་གཞན་པ་ཅིག་ལ་ཏིས་ཨེགས་པི་ལོར་བྱེད་ཐུབ་ཀྱི་ཐབས་ཤེས་བྱེད་ཡིན་རོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།